ས་ཆ་ནི་རྒྱལ་ཁབ་ཀྱི་ས་ཆ་རེད། ཁྱོད་རང་ཚོ་ལ་ཇུས་གཏོགས་ག་རེ་ཡོད་ཟེར་ནས་དུས་རྒྱུན་དུ་ས་ཁུལ་ལས་ཁུངས་ནང་ལ་གྲོང་གསེབ་ལས་བྱེད་ཀྱི་ལས་ཀ་ལས་ཡོང་དུས་དེ་རིང་མང་པོ་ཅིག་ལབ་ཀྱི་ཡོད་རེད། ཡིན་ན་ཡང་ཁྲིམས་ལུགས་ཀྱི་ནང་ལ་དེ་འདྲ་ཟེར་ཡོད་རེད་ཟེར་ཡོད་མ་རེད། ཁྲིམས་ལུགས་ཀྱི་ནང་ལ་ག་རེ་ཟེར་ཡོད་རེད། གྲོང་ཚོ་དེའི་ས་ཆ་དེ་གྲོང་མི་ཡོངས་སུ་རྫོགས་པ་ལ་དབང་ལ། དུད་ཚང་དེའི་ས་ཆ་དེ་དུད་ཚང་དེ་གི་བདག་པོ་ཡོངས་སུ་རྫོགས་པ་ལ་དབང་། གལ་སྲིད་དེ་གི་ལ་འཛུགས་སྐྲུན་དང་དམིགས་བསལ་གྱི་ལས་ཀ་ལས་དགོས་པ་ཡིན་ན། གྲོང་ཚོའི་གྲོང་མི་ལ་མོས་མཐུན་ཡོད་དགོས་པ་དང་། ཁྱིམ་བདག་དེ་ཚོ་མོས་མཐུན་ཡོད་དགོས་པ་མ་ཟད། ཁ་གསབ་རོགས་དངུལ་སྤྲད་དགོས་ཟེར་ནས་ཁྲིམས་ཀྱི་ནང་ལ་ལབ་ཡོད་རེད་མ་གཏོགས། ཁྲིམས་ཀྱི་ནང་ལ་ཁྱོད་རང་ཚོ་ག་རེ་ལས་བསམ་ན་ལས་ཨ། ལས་ཁུངས་དེ་ཚོ་ག་རེ་ལས་བསམ་ན་ལས། བཟོ་གྲྭ་ཀུང་སི་ཟེར་དུ་ག་རེ་ལས་བསམ་ན་ལས། ས་ཆ་རྒྱལ་ཁབ་ཀྱི་ས་ཆ་རེད། མང་ཚོགས་ལ་ཁུར་གཏོང་ཡོད་མ་རེད་ཟེར་མཁན་ཁྲིམས་ལུགས་ག་ན་འདུག་མང་ཚོགས་ཟེར་ཡ་དེ་རྒྱལ་ཁབ་ལ་ཡར་བརྟེན་དགོས་རེད། རྒྱལ་ཁབ་ཟེར་ཡ་དེ་མང་ཚོགས་ལ་མར་བརྟེན་དགོས་རེད། ང་རང་ཚོ་གཅིག་གིས་གཅིག་ལ་བརྟེན། ཕར་བརྟེན་ཚུར་བརྟེན། ལྟོས་ས་ལྟོས་འཇོག་གི་སྐོར་ལ་བསྡད་ཡོད་རེད་མ་གཏོགས་ལས། དེ་འདྲ་བྱས་ནས། དེ་འདྲ་བྱས་ས་འཕྲོག་ཁང་པ་འཕྲོག་བྱེད་དགོས་ན་དེ་ནི། དེ་བཙན་པོ་རིང་ལུགས་རེད་བ་དེ། ཁྲིམས་ལུགས་ཀྱི་ནང་ལ་དེ་འདྲ་ཡོད་མ་རེད། རྒྱལ་ཁབ་ཀྱི་ཁྲིམས་ལུགས་ནང་ལ་དཔེ་ཡག་པོ། མང་ཚོགས་ལ་ཐོབ་ཐང་། མང་ཚོགས་ལ་དབང་ཆ་ཆེན་པོ་ཡོད་རེད། དེ་ང་རང་ཚོ་གི་ས་ཆ་ན་དེ་འདྲ་ལས་ཤོག་དེ་ཡིན་དུས་ང་སྡེ་དགེ་འཇོ་མདའ་ཐུབ་བསྟན་གྱི་རེ་བ་ག་རེ་ཡོད་ཟེར་ན། གཅིག་ནས་ཞིང་འབྲོག་མང་ཚོགས་དེ་ཁྲིམས་ལུགས་ཀྱི་རིག་གནས་དེ་ཏིས་ཏིས་ཤེས་ནས་མ་འོངས་པ་ལ་རྒྱུ་རྩ་ཟེར་མཁན་མགོ་གཡོག་མགོ་སྐོར་མ་ཉེས་ཁ་གཡོག་བྱེད་མཁན་གྱི་གྲོགས་པོ་དེ་ཚོ་ཉུང་རུ་གཏོང་བ་དང་། ཁྲིམས་ལུགས་ཀྱི་ལག་ཆ་ཁྱེར་ནས་བཙན་པོ་ལ་གདོང་གཏུག་ཕོད་པ་དང་ཉམ་ཆུང་ལ་བྱམས་སྐྱོང་ཕོད་པ་གི་སྤོབས་པ་ཡོད་པ། ང་རང་ཚོ་བྱམས་སྙིང་རྗེ་ཅན་གྱི་མི་རིགས། ས་ཐང་སྟེང་གི་འབྲོག་པ། ཞིང་ཐང་སྟེང་གི་ཞིང་པ། དེ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་ཕ་བཟང་པོ་ན་རྒྱལ་ཁབ་ཀྱི་ཁྲིམས་ལུགས་སྦྱོང་། རང་རང་སོ་སོ་ཆོས་དགེ་བ་སྒྲུབ། རང་མི་རིགས་ཀྱི་སྐད་ཡིག་ལ་བདག་པོ་རྒྱོབ། རེ་བ་དེ་ཡིན། ཆོལ་ཁ་བཏང་སྙོམས་བཤད་དགོས་མ་རེད། ཆོས་ལུགས་ཀྱི་ཆགས་སྡང་བཤད་དགོས་མ་རེད། བདེན་པ་ངས་བདེན་རྐྱང་ཡིན། ང་རང་ཚོ་བསམ་བློ་ཡག་པོ་གཏོང་། འཛམ་བུ་གླིང་ལ་མི་སྐད་གྲགས་ཆེན་མང་པོ་ཡོད་རེད། དེ་ཚོ་ལ་མིག་དཔེ་ལྟ། ང་རང་ཚོ་ཕར་ཚུར་གཅིག་གི་རྙིང་མ་རེད། གཅིག་གི་དགེ་ལུགས་རེད། དགོས་མ་རེད། བུ་སུ་གི་འཇོན་ན་འཇོན་དུས་རེད། ང་རང་ཚོ་བོད་པ་ཚང་གི་བུ་རེད། བླ་མ་སུ་གི་འཇོན་ན་འཇོན་དུས་རེད། ང་རང་ཚོ་བོད་པ་ཚང་གི་བླ་མ་རེད། བདེན་པ་ཡིན། ངས་སྐད་ཆ་དྲང་པ་ཡིན། མ་གཏོགས་ཅི་གླེང་འདུག་གི་མ་རེད། ཁྱོའི་བླ་མ་ངའི་བླ་མ་ཟེར་ནས་མང་པོ་ཅི་གླེང་འདུག་གི་འདུག་དེ་ན། མི་རིགས་འདི་ལ་ཕན་སུ་གི་ཐོགས་གི་འདུག་མི་རིགས་འདི་ལ་སྐད་ཡིག་གི་ཐོག་ནས་ཕན་སུ་གི་ཐོགས་གི་འདུག་ཨེ་ཙི་ནད་ཀྱི་ཐོག་ནས་ཕན་སུ་གི་ཐོགས་གི་འདུག་བྱམས་དང་སྙིང་རྗེ་འདི་གི་ཕན་སུ་གི་ཐོགས་གི་འདུག་ཆོས་ལུགས་འདི་མི་རིགས་གཞན་མ་ལ་དར་སྤེལ། རྒྱ་ནང་ལ་དར་སྤེལ། ཕྱི་རྒྱལ་ལ་དར་སྤེལ། འཇར་པན་ལ་དར་སྤེལ། ལྷོ་ཀོ་རི་ཡ་ལ་དར་སྤེལ། དེ་ཚོ་ལ་དར་སྤེལ་སུ་གི་ཐོགས་གི་འདུག་དེ་བླ་མ་དྲང་མོ་རེད། བླ་མ་སྐད་གྲགས་རེད། དེ་ས་ཁུལ་ལུགས་ཀྱི་ནང་སྒང་བསྙེན་སྒྲུབ་བྱེད་འདུག་མཁན་དེ་ཚོ་བླ་མ་ཡག་མོ་རེད། དད་པ་དག་སྣང་གཅིག་གཙོ་ཆེ་ཡ་དེ་མང་ཚོགས་ལ་དགོས་རྒྱུ་ཅི་རེད། དཔལ་འབྱོར་རང་གིས་སྒྲུབ། དཔལ་འབྱོར་ཟེར་ཡ་དེ་ཀླད་པ་གིས་སྒྲུབ་གི་རེད། མ་གཏོགས་རྟ་ནོར་ལུག་གསུམ་བསད་བཅད་གཏུབ་གསུམ་རྐྱང་རྐྱང་གིས་སྒྲུབ་གི་མ་རེད། འོ་ཡ། ཀླད་པ་ཟིག་སེ་ཨ་གྲོགས་པོ་རྣམ་པ། ཁ་རོག་དགག་པ་བྱེད་མི་དགོས་ས་བྱེད་མ་འདུག་ང་སྡེ་དགེ་འཇོ་མདའ་ཐུབ་བསྟན་གྱི་རེ་བ་ཡིན། བཀྲ་ཤིས་བདེ་ལེགས།